ཨོ་རྣམ་པ་ལྷན་རྒྱས་ཚོ་ཚང་མ་དེ་རིང་ཤར་དང་བདེ་ཆེན་དང་བདེ་ཆེན་གྱི་ཨ་ནི་ཁ་བརྡ་ལ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། རེད་བ། ད་དེ་རིང་དང་པོ་ང་གཉིས་ངས་འདི་ཅིག་བཤད་དགོས་དྲན་སོང་། ད་ལྟ་སྤྱིར་བཏང་ད་ལྟ་ང་གཉིས་ཀྱི་བརྙན་ལ་ལྟ་མཁན་ཁ་ཤས་ཤིག་གིས་ང་ཁ་ཚོ་ཁ་ཤས་ཟེར་ན། ཨ་ནི་དང་པོ་དེ་དོན་སྣང་སྤྲད་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱོད་རང་གཉིས་ཀྱི་བརྙན་འདི་ཚོ་ཚང་མ་རྙིང་པ་ཞིག་རེད་ཤག་ཨ་ནི་གསར་འགྱུར་སྔོན་མ་ནས་ཐོན་ཚར་རེད། ཨ་ནི་ཁྱོད་རང་གཉིས་རྙིང་པ་ཞིག་བཤད་བསྡད་ཀྱི་འདུག་ཟེར། དེ་འདྲ་ཅིག་བཤད་སོང་། དེ་སྤྱིར་བཏང་རྩ་བའི་ཆ་ནས་དངོས་གནས་རེད། ཡིན་ནའི་ལས་ང་གཉིས་ག་དྲན་ཟེར་ན་སྤྱིར་བཏང་གི་ང་གཉིས་ད་རྩ་བའི་ང་གཉིས་ཀྱི་དམིགས་ཡུལ་འདྲ་བོ་དེ། གསར་འགྱུར་བརྒྱུད་ལམ་ཁག་གི་ས་ཁོངས་ནང་བཞིན་མིན་པ་བྱས་ང་རང་གཉིས་ཀྱི་སྤྱིར་བཏང་གི་དངོས་ཡོད་གནས་ཚུལ་ཡིན་པ་དེ་གསར་འགྱུར་དེ་མར་ཅིག་བཤད། ཨ་ནི་དེ་གཞི་ལ་ང་རང་གཉིས་ཀྱི་བསམ་ཚུལ་ཟེར་གི་ན་དེ་ལ་དཔྱད་པ་ཟེར་གི་ན་དེ་འདྲ་བཟོ་ཅིག་བཤད། ཨ་ནི་རྣམ་པ་ཚོ་ལ་བསམ་ཚུལ་ཅིག་བསྟན། དེ་གཙོ་བོ་དེ་རེད། ཨ་ནི་དེ་མ་ཚད་ང་གཉིས་བཤད་རྒྱུ་མང་ཆེ་བ་ལ་བྱུང་རྒྱུ་དེ་སྔོན་མ་ཡིན་ན་ལས་ད་ལྟ་ལ་འབྲེལ་བ་ཞིག་ཡོད་དེ་རྒྱུ་ད་ལྟ་ཧོ་དེ་ག་བྱུང་གི་ཡིན་ན་རེད། དེ་འདྲ་བཟོ་ལ། ད་དབྱིན་ཇིའི་ནང་ཌེ་ཝེ་ལོབ་ལབ་གི་འདུག་དེ་འདྲ་བཟོ་གསར་འགྱུར་མང་པོ་ཞིག་རྒྱུ་མཚན་མང་པོ་ཞིག་སླེབས་བསྡད་ཀྱི་འདུག་དེ་བྱས་ནས་ཨ་ནི། དེ་འདྲ་བཟོ་ང་གཉིས་སྔོན་མ་བྱུང་ཚར་རྒྱུ་དེ་ཚོ་མགོ་ནས་ད་བཤད་ད་ལ། རེད། བཤད་བསྡད་ཀྱི་ཡོད་ཟེར་དེ་ཅིག་བཤད་ཡིན། རེད། ཨ་ནི་འདི་མཉམ་དུ་ཁ་ཤས་ཀྱི་བསམ་ཚུལ་སླེབས་ཀྱི་འདུག་ད་དེ་བཞིན་དང་པོ་ད་ང་ཚོ་གཉིས་ཀ་ལ། བརྙན་འདི་ཚོ་ཁ་ཤས་ཀྱི་རིང་དྲགས་ཀྱི་འདུག་ཁ་ཤས་ཀྱི་ཡང་ཐུང་ཐུང་དགོས་འདུག་ཡང་ཁ་ཤས་ཏག་ཏག་རེད་ཤག་ལབ་ཀྱི་འདུག་ད་ང་ཚོ་གི་ད་ལྟ་བརྙན་ཐུང་འདྲ་མ་འདྲ་ད་ཐུང་བ་དང་རིང་བ་གཉིས་ཀ་བཟོ་ཡ་བསམ་བློ་འཆར་གཞི་འདྲ་བོ་ཡོད། མཉམ་དུ་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་ང་ཚོ་ད་རྒྱབ་སྐྱོར་བྱེད་མཁན་ལ་སབ་སི་ཀ་རའི་བར་108བརྒལ་ཚར་ཤག་ཨ་ནི་2000ལྷག་གིས་ལྟ་ཤག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་ད་རིང་ང་ཚོ་བརྗོད་གཞི་ག་རེ་རེད་དེ་བསམ་ཡོད། རེད་ད། དེ་རིང་ཡང་ངས་གང་ལ་ཞུ་བ་ནང་བཞིན་རྩ་བའི་ང་གཉིས་ཀྱི་དེ་རིང་བརྗོད་གཞི་དེ་ག་རེ་ཟེར་ན་ཨ་རི་གི་སྲིད་འཛིན་ཟུར་པ། ང་ཚོ་བོད་པ་དེ་ཚོ་གི་ཅོ་ཁྲམ་རྒན་ཟེར་བ། ཨ་ནི་ཌོ་ནལ་ཟུར་པ་ཌོ་ནལ་ཁྲམ་སྐོར་རེད། ཨ་ནི་དེ་ཡང་སྤྱིར་བཏང་གསར་འགྱུར་ཟེར་གི་ན་ར་རྙིང་པ་རེད། ད་དེ་རྙོག་དྲ་དེ་སྔོན་མ་ནས་ཡོད་རེད། ཡིན་ནའི་ད་དེ་ཡང་དེ་རིང་ཁ་སང་ཤར་དུ་ཚེ་ཁྲིམས་ཁང་དེ་ཚོ་གི་དོ་སྣང་སྤྲད་ཡ་འདྲ་བོ་འདུག་རེད། ཨ་ནི་དེ་རིང་གསར་པ་མང་པོ་ཞིག་སླེབས་གི་འདུག་ཨ་ནི་དེ་གི་ང་གཉིས་དེ་འགོར་དེ་རིང་བགྲོ་གླེང་འདྲ་ཟེར་གི་ན་དེ་འདྲའི་བསམ་ཚུལ་ཁ་ཤས་ཤིག་གྲ་སྒྲིག་བཟོ་དེ་བཤད་རེད་རོ། ད་མང་ཆེ་ཆ་གནས་ཚུལ་ཆ་ཚང་རྒྱབ་ལྗོངས་དེ་འགོ་ཚུགས་ཡོད་ན་ང་ཧ་གོ་མི་འདུག་དེ་བཞིན་བཟང་པོ། སོ་སྤྱིར་བཏང་ད་ལྟ་ཊམ་ད་ག་སོང་བ་རེད། པི་རེ་སི་ཅར་ཇེ་སི་བྱེད་དགོས་ར། རེད། ད་འདི་བོད་སྐད་ནང་ག་རེ་ཟེར་ལབ། ད་འདི་ཁོ་རང་འདི་གིལ་ཊི་ད་ནོར་འཁྲུལ་བྱས་རེད་ལབ་ནས་ད་བཙོན་ཁང་ནང་བདག་པོ་མ་རེད་བ། ད་འདི་འོ་འདི་སྔོན་ལ་རེད་བ། ད་འདི་ག་འདྲས་འགྲེལ་བཤད་རྒྱག་བ། རེད་རེད། ད་འདི་ར་ད་ཁ་སང་སྤྱིར་བཏང་རྣམ་པ་ཚོ་ཁ་ཤས་ད་ལྟ་ཡང་ང་གཉིས་ཀྱི་ད་ལྟ་ཊེ་ལི་གྷི་རམ་ཟེར་གྱི་དྲ་རྒྱ་ཅིག་དེ་ནང་ང་གཉིས་ཆེ་ནལ་ཅིག་བཟོས་ཡོད། རྣམ་པ་ཚོ་མང་པོ་ཞིག་དེ་ནང་ཡོད་རྒྱུ། དེ་ནང་ང་གཉིས་ཁ་སང་ཡང་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་འཇུ་བཟུང་བཟོ་ཡ་རེད་ཤག་དེ་འདྲའི་མང་པོ་ཅིག་ལབ་དེ། ད་དེ་སྤྱིར་བཏང་དང་པོ་ནས་ལབ་ཉེ་ཁ་སང་གི་འདི་གི་གཟའ་སྤེན་པ་དེ་སྲིད་འཛིན་ཟུར་པ་ཁོ་རང་གི་དྲ་རྒྱ་ནང་ཁྱབ་བསྒྲགས་བཟོ་སོང་ཨ། རེད། ད་ང་འཇུ་ཡ་རེད་ཤག་ང་འཇུ་ཡ་རེད་ཤག་ཟེར་ནས་ངའི་གི་རྒྱབ་སྐྱོར་བ་དེ་ཚོ་ནིའུ་ཡོག་ལ་སྐད་འབོད་བྱེད་ག་ཤོག་ཟེར་ལབ་སོང་། ཨ་ནི་འཇུ་ཡ་རེད་ཤག་ལབ་ཉེ་ཁོ་རང་རང་རེད། མ་གཞི་སུ་ག་ཅིག་ལབ་ཡོད་མ་རེད། ཡིན་ནའི་ད་རྩ་བའི་ཆ་ལ་དེ་འདྲ་རེད། ཡིན་ནའི་གལ་ཆེ་མ་སོང་ཨ། ད་གཟའ་མིག་དམར་ལྷག་པ་ད་ད་ལྟ་གཟའ་ཕུར་བུ། བྱས་ཙང་དེ་གལ་ཆེ་མ། ད་སྤྱིར་བཏང་ཁྲིམས་ཐོག་ནས་ཁོ་ཚོ་ང་ཚོ་མང་པོ་ཞིག་གི་དེ་འགོ་ཡག་པོ་ཞིག་མ་བལྟས་ན་དེ་ཚེ་གོ་བ་ནོར་གྱི་ཟེར་ན་མི་སི་ཨན་ཌར་སི་ཊེན་ཌི་དེ་ཚེ་རེད་རེད། གོ་བ་ནོར་གྱི་རེད། གང་ཟེར་ན་ཁོ་ལ་ད་ལྟ་ད་ག་རེ་བྱེད་ཀྱི་རེད་ཟེར་ན་ང་ཚོ་བོད་སྐད་ཐོག་ད་ཉེས་ཆད་ཕོག་པ་ཟེར་བ། ད་ལྟ་ཁོ་ཚོ་གི་ནིའུ་ཡོག་གི་ཁྲིམས་ཁང་ནང་ནས་ཁྲིམས་ཐག་བཅད་མི་བཅད་དེ་ཁོ་ཚོ་ད་ལྟ་དབྱིན་ཇིའི་ནང་ལ་གྷི་རེན་ཌི་ཇུ་རི་ཟེར་གི་འདུག་གྷི་རེན་ཌི་ཇུ་རི། ཨིན་ཌའིཊ་མེན་ཊི། གྷི་རེན་ཌི་ཇུ་རི་ལབ་ན་སྤྱིར་བཏང་ད་ཁོ་ང་ཚོ་བོད་སྐད་ནང་ན་གཟུ་དཔང་འདྲ་བོ་ཞིག་ཟེར་ན་འགྲིག་གི་འདུག་ར། གཟུ་དཔང་འདྲ་བོ་ཞིག་མི་མང་གི་གཏམ་ད་མི་མང་འགྲོ་ར། མི་མང་འདྲ་བོ་བྱས། མི་མང་དཀྱིལ་མ་བྱས། ཨ་ནི་གྷི་རེན་ཌི་ཇུ་རི་ལབ་ཡ་དེ་སྤྱིར་བཏང་ཁྲིམས་ཐོག་ནས་མི་16ལས་མ་ཉུང་བ་བྱས། ཨ་ནི་མི་23ལས་མ་མང་བ་ཞིག་རའིཊ། དེ་འདྲའི་ཞིག་གི་ཨ་ནི་ཁོང་ཚོ་གྷི་རེན་ཌི་ཇུ་རི་དེ་ཚོ་གི་ཐག་ག་རེ་བཅད་གི་རེད་ཟེར་ན། ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་ཉེས་ཆད་དེ་ཕོག་ཡ་རེད་འདུག་ཕོག་ཡ་མ་རེད་ཟེར། ད་ལྟ་ཉེས་ཆད་ཕོག་ཡ་རེད་ཕོག་ཡ་མ་རེད་ཟེར་རེད། ཁྲིམས་ཐོག་ནས་ནག་ཉེས་ཆེ་རེད་ལབ་གི་ཡོད་མ་རེད། ད་ཨ་ལས་དང་པོ་ཉེས་ཆད་ཕོག་པ་ལ་ང་ཚོ་ནང་བཞིན་ད་ག་རེ་ཟེར་གི་རེད། ཉེན་རྟོག་པ་ཞིག་ད་ཌོ་ནལ་ཊམ་ཁོ་འཇུ་བཟུང་རེད་ཤག་ལབ་དེ་དེ་ཟིན་ཡ་རེད་ཤག་ལབ་དེ་ག་རེ་ལབ་གི་རེད་ཟེར་ན། གལ་སྲིད་གྷི་རེན་ཌི་ཇུ་རི་དེ་གི་ཨ་ནི་ཌོ་ནལ་ཊམ་ལ་ཉེས་ཆད་ཕོག་གི་འདུག་ཁོ་གི་ཁྲིམས་འགལ་མང་པོ་བཟོ་ཤག་ཟེར་ན། ཨ་ནི་མི་དཀྱུས་མ་ནང་བཞིན་བཟོ། ཌོ་ནལ་ཊམ་འཇུ་བཟུང་བྱས་རེད་བ། འཇུ་བཟུང་བྱས་ཁོང་ཚོ་ཕིང་གར་པི་རིན་ཊི་ལེན། ད་ལྟ་ང་ཚོ་མག་ཤོཊ་ལབ་གི་འདུག་པར་ལས་དེ་པར་དེ་རྗེས་པར་རྒྱག་དང་། ཨ་ནི་ཉེན་རྟོག་པས་གི་འཇུ་བཟུང་ཟེར་དང་པོ་ཅིག་བཅོ་ཡ་ཡོད་བ། ཨ་རིའི་ཁྲིམས་ཐོག་ནས་ཁྱོད་རང་སྐད་ཆ་མ་བཤད་ནས་you have right to remain silent དེ་ཚོ་ཚང་མ་བཅོ་པོ་རོ་སེ་སི་ཚང་མ་འགྲོ་དགོས་རེད་བ། ཌོ་ནལ་ཊམ་ལ་ད། འོ་དེ། འོ་དེ་འགྲོ་བསྡད་ཡོད་ར། ད་དེ་ངའི་བསམ་ཚུལ་མང་ཆེ་ང་རང་ཡང་ ཁ་ཤས་བསམ་གྱི་འདུག་ད་ཁོ་འཇུ་ག་འགྲོ་དུས་ཁོ་གིལ་ཊི་རེད་ལབ་ཀྱི་མ་རེད་བ། ལབ་ཀྱི་ཡོད་མ་རེད། ད་གོམ་པ་དང་པོ་དེ་རེད་བ། གོམ་པ་དང་པོ་རྒྱག་ཨ་ནི་ཁོ་རང་ལ་གོ་སྐབས་རག་གི་རེད། ཨོ་ང་འདི་ཚོ་ཚང་མ་རྩ་བ་ཉིད་ནས་ཡིད་ཆེས་མེད། འདི་ཚོ་རྩ་བ་ཉིད་ནས་མ་རེད། ཁོ་རང་གིས་ད་དབྱིན་ཇི་ཚིག་ནང་ལབ་ན་ཌི་ཕེན་ཌི་བྱེད་ཡའི་གོ་སྐབས་རག་གི་རེད་བ། ད་དེ་རག་གི་རེད། བྱས་ཙང་ད་དེ་གསལ་བོ་ཡིན་ཙང་ཡང་ན། ཌོ་ནལ་ཊམ་ཕུ་ཁོང་ཚོ་གི་གྷི་རེན་ཌི་ཇུ་རི་གི་ཉེས་ཆད་ཕོག་ཨ་ནི་ཌོ་ནལ་ཊམ་ཕུ་འཇུ་བཟུང་བྱས་པ་ཡིན་ན་དེ་ཁོ་ཁྲིམས་ཐོག་ནས་ཤོར་ལབ་ཡ་དེ་མ་རེད། ད་ལྟ་དེ་གོམ་པ་དང་པོ་རེད་བ། གོམ་པ་དང་པོ། གོམ་པ་དང་པོ་ཉེན་རྟོག་པ་གིས་ཟིན། ད་འོ་དེ་དེ་པི་རེ་སི་ཅར་ཇེ་སི་ལབ་ཀྱི་རེད་བས། ཨོ་བྱས་ཙང་ལ་ད་པི་རེ་སི་ཅར་ཇེ་རེད་བ། ཅར་ཇི་བྱེད་ཀྱི་རེད་བ། ཡིན་ནའི་ཁོ་དབྱིན་ཇི་གི་ནང་ད་གིལ་ཊི་ཡིན་མ་ཡིན་དང་ཡང་ཀོན་ཝིག་ཊེཌ་ཡིན་མ་ཡིན་དེ་གནད་དོན་གཉིས་པ་རེད་བ། ཨོ་ད་གོམ་པ་གཉིས་པ་འགྲོ། ད་དང་པོ་དེ་ཁོ་གྷི་རེན་ཌི་ཇུ་རི་གི་ཉེས་ཆད་ཕོག་ཨིན་ཌའིཊ་ལབ་ཀྱི་འདུག་བ། དེ་ནས་ཨ་རེ་སི་ཊི་ཝ་རེན་ཊི། ཨ་རེ་སི་ཊི་ཝ་རེན་ཊི་བྱས་པ་ནི་ཉེན་རྟོག་པས་གིས་ཟིན། ཁོ་བཙོན་ཁང་ནང་ཁྲིད་འགྲོ་གི་རེད་བ། ཨ་ནི་བཙོན་ཁང་ནས་མར་ལེན་གི་ན་ག་རེ་བེལ་ཨའུཊ་བྱས་མར་ལེན། ཨ་ནི་གཞི་ནས་ག་རེ་བྱེད་གི་རེད། ཨ་ནི་ཁྲིམས་ཁང་ནང་ལ་འགྲོ། ཁོ་རང་རྩོད་པ་རྒྱག་ཡ་རེད། ད་ལྟ་དེ་གྷི་རེན་ཌི་ཇུ་རི་ལབ་ཡ་དེ་ཁྲིམས་ཁང་རེད་ད་ཡིན། རེད་རེད་རེད་རེད། ད་ཁྲིམས་ཁང་ནང་ལ་གོམ་པ་གཉིས་པ་དེ་འགྲོ། ཨ་ནི་དེ་སྐབས་སུ་ལ་ཌོ་ནལ་ཊམ་ཕུ་ཁོ་རང་སྒེར་གི་ཁོ་རང་གི་ལོ་ཡར་ཁྲིམས་རྩོད་པ་བྱས། ཨ་ནི་ཕར་ཕྱོགས་ཀྱི་ཁྲིམས་རྩོད་ཉེས་ཆད་ཕོག་ནས་གཞུང་གི་ཁྲིམས་རྩོད་པ་གཉིས་སྐད་ཆ་བཤད། ཨ་ནི་ཁོ་དངོས་གནས་ཁྲིམས་ཐག་ཆོད་མི་ཆོད་ལབ་ཡ་དེ་ཁོ་ཁྲིམས་འགལ་བྱས་འདུག་མི་འདུག་ལབ་ཡ་དེ་ཁྲིམས་ཡོད་འདུག་ན་ང་ཚོ་ཁེ་དང་ཕང་ལབ་གི་འདུག་དེ་གོམ་པ་གཉིས་པ་རེད། ད་ལྟ་དེ་འོ་དེ་དུས་མི་12ཡོད་མ་རེད། དེ་དུས་ཇུ་རི་རེད་བ། དེ་དུས་ལ་མི་12ཐག་གཅོད་རེད་བ། ཇུ་རི་ལབ་གི་འདུག་ཇུ་རི་ལབ་ཡ་དེ་ཡང་མི་དྲུག་ལས་མ་ཉུང་བ་བྱས། མི་12ལས་མ་མང་བ། ད་དེ་རེད། གྷི་རེན་ཌི་ཇུ་རི་དེ་ཇུ་རི་ལབ་ཡ་ནི་ཁྱད་པར་ག་རེ་ཟེར་ན། གྷི་རེན་ཌི་ཇུ་རི་ལབ་ན་མི་16ལས་མ་ཉུང་བ་བྱས། 23ལས་མ་མང་བ་བྱས། གོམ་པ་དང་པོ་དེ། གོམ་པ་གཉིས་པ་དེ་ཇུ་རི་ལབ་ཡ་དེ་མི་དྲུག་ལས་མ་ཉུང་བ་བྱས། མི་12ལས་མ་མང་བ། འོ་དེ་སྐད་གྲགས་ཆེན་པོ་དེ་ཚོ་ད་མང་ཆེ་ད་གསར་འགྱུར་ནང་གོ་གི་འདུག་ད་མི་འདྲ་མི་འདྲ་ད་བསད་ཡ་དང་ད་མི་ཉེན་ཁ་ཆེན་པོ་དེ་ཚོ་ཁྲིམས་ནང་རྩོད་པ་རྒྱག་དུས་གིལ་ཊི་ནོཊ་གིལ་ཊི་ལབ་ཀྱི་འདུག་འོ་དེ་དུས་མི་ད་དྲུག་དང་12ཐག་གཅོད་རོགས། བྱས་ཙང་དྲུག་དང་12། གོམ་པ་གཉིས་པ་དེ་ལ། གོམ་པ་གཉིས་པ། གོམ་པ་གཉིས་པ་ད་ལྟ་དེ་ཀྱི་རྩ་བའི་ཆ་ནས་སྤྱིར་བཏང་ཆབ་སྲིད་དང་གཞུང་ཁྲིམས་དང་འགྲོ་སྟངས་ལྟ་བ་ཡིན་ན། གྷི་རེན་ཌི་ཇུ་རི་ལབ་ཡ་དེ་མི་ཏོག་ཙམ་སྐད་གྲགས་ཆེ་ག་འདྲ་བོ་དང་། ཁེ་སི་དེ་འདྲ་མཐོན་པོ་ལ་མ་ཤི་མི་དཀྱུས་མ་ལ་ང་ཚོ་འདྲ་བོ་དེ་འདྲ་ཡོད་མ་རེད། ང་ཚོ་འདྲ་བོ་ཡིན་ན་ཁྱོད་རང་ཁྲིམས་འགལ་ཞིག་བྱས་པ་ཡིན་ན་གྷི་རེན་ཌི་ཇུ་རི་ལ་ཐག་བཅད་ཡ་གི་དུས་ཚོད་ཁོ་རང་སྤྲད་གི་མ། ཉེན་རྟོག་པས་ང་ཚོ་ཟིན་འགྲོ་གི་རེད། ཟིན། ཨ་ནི་ཁྱོད་རང་ཇུ་རི་གི་ཐག་བཅད་གི་རེད་བ། ད་ཌོ་ནལ་ཊམ་ཕུ་ཁོང་ཚོ་འདྲ་བོ་ཡིན་ན་ཨ་ལས་དང་པོ་མ་ཟིན་སྔོན་ནས་གྷི་རེན་ཌི་ཇུ་རི་གི་སྔོན་ལ་ཐག་བཅད་ཟིན་དགོས་ཡ་གི་རྒྱུ་མཚན་འདུག་མི་འདུག་ད། རྒྱུ་མཚན་འདུག་ཨ་ནི་གཞི་ནས་ཨེ་ཝི་ཌེན་སི་དང་ཚང་མ་ལྟ་གི་ར། ཨོ་དེ་འདུག་ཨ་ནི་གྷི་རེན་ཌི་ཇུ་རི་གི་ཐག་བཅད་ཡ་ད་གསལ་བོ་ཅིག་བཟོས། གྷི་རེན་ཌི་ཇུ་རི་ལབ་ཡ་དེ་གི་ཐག་བཅད་ཡ་ཅིག་ལ། ཌོ་ནལ་ཊམ་ཕུ་ཟིན་དགོས་ཀྱི་འདུག་ལབ་ན་གལ་སྲིད་མི་23ཡོད་པ་ཡིན་ན་མི་23ཚང་མ་གི་ཟིན་དགོས་ཀྱི་འདུག་ལབ་དགོས་ཡ་ཡོད་མ་རེད། མེ་ཇོ་རི་ཊི་ལབ་དང་མང་ཤོས་དེ་གི་ཟིན་དགོས་ཀྱི་འདུག་ལབ་ན་ཨ་ནི་པུ་ལི་སི་ཟིན་ག་འགྲོ་བཞག་གི་རེད། རེད་བ། དེ་ཁྱད་པར་གཅིག་བྱས། ཨ་ནི་ཇུ་རི་ལབ་ཡ་དེ་མི་12ཆེ་བ་དེ་གོམ་པ་གཉིས་པ་དེ། ཌོ་ནལ་ཊམ་ཁྲིམས་འགལ་རེད་ཤག་ལབ་ན་མི་12གི་མང་མོས་མང་མོས་མ་རེད་བ། ད་དཔེ་ཚང་མས་ཀྱི་ལབ་ར། ཨོ་ཚང་མས་སྤྱི་མོས། སྤྱི་མོས་ལས་རོ། ཚང་མ་དགོས་ཀྱི་རེད། དེ་ཁྱད་པར་རེད། དེ་ནི་གཅིག་རེད་རེད། སྤྱི་མོས་ཀྱི་འགྲོ་དགོས་ཀྱི་རེད། གཅིག་མེ་ཇོ་རི་ཊི་མང་ཤོས་ཀྱི་ནུས་ཤུགས་ལབ་ན་འགྲིག་གི་རེད། ད་དེ་ཁྱད་པར། དེ་སྐད་ཆ་རྡོག་རྡོག་བཤད་ན་ད་ད་ལྟ་གོམ་པ་དང་པོ་དེ་རྒྱག་རྒྱུ་རེད། ཨ་ནི་ད་ད་ལྟ་ཧ་གོ་ཡ་ལ། སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕློ་རི་ཌ་ལ་འདུག་ཨ། ད་གལ་སྲིད་དེ་གྷི་རེན་ཌི་ཇུ་རི་དེ་གི་ད་པི་རེ་སི་ཅར་ཇི་ལབ་རེད་བ། ད་ཉེས་པ་ཕོག་ན། ཨ་ནི་འདི་ཐག་གཅོད་ན་ཨ་ནི་ཁོ་ནིའུ་ཡོག་སླེབས་དགོས་ར། ད་ཁྱོད་རང་ལབ་ཀྱི་འདུག་ཕིང་གར་པི་རིན་ཊི་དང་པར་རྒྱག་ག་སླེབས་དགོས་ར། ཨ་ནི་འདི་རྒྱག་ཚར་ནས་ཨ་ནི་གཞི་ནས་ད་ཁོ་རང་གི་ཁྲིམས་རྩོད་པ་དང་གཞུང་གི་རྩོད་པ་ཁྲིམས་རྩོད་པ་གཉིས་ཀྱིས་ད་རྩོད་གླེང་བྱེད་ཀྱི་རེད་བ། དེ་ག་རང་རེད། ད་འོ་དེ་ད་ལྟ་འོ་དེ་སླེབས་དུས་ད་འོ་དེ་སླེབས་ཡོད་མ་རེད། ད་མི་ཁ་ཤས་ཡང་འོ་དེ་རེད་བསམ་གི་ད། བྱས་ཙང་ལ་ཡང་། འོ་དེ་གསལ་བོ་ཧ་གོ་ཡ། རེད་རེད། ད་ལྟ་གཞི་ནས་གོམ་པ་དང་པོ་དེ་འགྲོ་གི་ཡོད་ར། ཨ་ལས་དང་པོ་ཉེས་ཆད་ཕོག་ཡོད་མེད་ཧ་གོ་ཡོད་མ་རེད། ད་ལྟ་ཁྲིམས་ནང་ཞིབ་འཇུག་བཟོས་ཉེས་ཆད་ཕོག་པ་ཡིན་ན་ཨ་ནི་ཁོ་ཉེས་ཆད་ཕོག་མ་ཕོག་ཐག་བཅད་གི་ར། རེད་རེད་རེད། ཉེས་ཆད་ཕོག་མ་ཕོག་ཐག་བཅད་དེ་ཁོ་འཇུ་བཟུང་བཟོ་དགོས་ར་བ། ཟིན་དགོས་ར་བ། ད་ཨེ་རེ་སི་ཊི་བྱེད་དགོས་ར་བ། བྱས་ཙང་། ཨ་ནི་གཞི་ནས་ཁྲིམས་ཁང་ནང་འགྲོ། ཉེས་ཆད་ཕོག་ཚར་རེད། ད་ཉེས་ཆད་ཕོག་ཚར་རེད། ཁེ་དང་ཕང་ལ་ཡ་ཅིག་ཁྲིམས་ཁང་ནང་རྩོད་པ་རྒྱག་དགོས་ར་བ། དེ་རྩོད་པ་རྒྱག་དུས་ཙམ་པ་ཁོ་རང་རང་གི་ཁྲིམས་རྩོད་པ་དང་ཕར་ཕྱོགས་གཞུང་གི་ཁྲིམས་རྩོད་པ་གཉིས་རྩོད་པ་རྒྱག་གཞི་ནས་ཐག་བཅད་ར་བ། འོ་དེ་ལ་འོ་དེ་ལ་ད་འོ་དེ་ད་སྐད་ཆ་འདི་མཇུག་བསྒྲིལ་ན། དབྱིན་ཇི་ཚིག་ནང་ད་ཨ་རི་གི་ཁྲིམས་ཀྱི་ནང་ལོགས་ལ། ད་ཁ་ལོ་ད་you can defend yourself ལབ་ད་སོ་སོ་ད་གཞུང་གིས་ཁྱོད་རང་གིས་འདི་བྱས་སོང་འདི་བྱས་སོང་ལབ་ནས་བཙོན་ཁང་ནང་བདག་ཡིན་ལབ་ན་སོ་སོ་གི་ཁྲིམས་རྩོད་པ་ཅིག་ཁྱེར་ནས་ད་སོ་སོ་ཁ་ལོ་ད་ཕར་རྩོད་པ་བྱས་ཡོད་ར། རེད། མ་རེད། འདི་ཨ་ནི་འོ་འདི་ད་ལྟ་གཞི་ནས་ར། ད་དྲང་པོ་བཤད་ན། ད་ལྟ་གཞི་ནས་རེད། ད་བཤད་སྟངས་ཁོ་རང་ད་ལྟ་སྲིད་འཛིན་ལངས་བསྡད་གི་ཡོད་རེད། ཡིན་ནའི་ལས་ད་བཤད་སྟངས། སྲིད་འཛིན་ལངས་ཉེ་ཞིག་དེ་འདྲ་བྱས་ན་མིང་རྒྱས་དང་ཆེན་པོ་ར་བ། ཡིན་ནའི་ད་ཁོ་བཙོན་ཁང་ནང་དུ་ཁོ་ཟིན་པ་ཡིན་ན་ལ་ཆུ་ཚོད་1་2བཙོན་ཁང་ནང་བསྡད་གི་མ་རེད། མ་རེད་རེད། བེལ་ཨའུ་ཊི་བྱས་བཞག་གི་ར་བ། ཨ་རིའི་ཁྲིམས་ནང་འགྲོ། ད་ང་འོ་དེ་ལབ་ད། ད་ཁྲིམས་རྩོད་པ་རྒྱག་ཡ་དེ་ད་ ག་རེ་ག་རེ་ནོར་འཁྲུལ་ཤོར་ཤག་ལབ་དགོས། ད་ཊམ་ག་ཅི་ནས་ཨེ་རེ་སི་བྱེད་དགོས་ད་འདི། ཨ་རེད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 ། ད་ང་ཚོ་གི་གཙོ་བོ་དེ་རེད། འོ་གཙོ་བོ་དེ། དྲན་པ་ཞིག་རེད་རེད། བྱས་ཙང་ད་ཁ་ཤས་ལབ་གི་འདུག་ད་ཁ་ཤས་གནས་ཚུལ་གསར་འགྱུར་དེ་ཚོ་སྐད་ཆ་ཉན་དུས། ད་རྡོག་རྡོག་ཁོ་རང་གི་ཁྲིམས་རྩོད་པ། ད་དབྱིན་ཇི་སྐད་ནང་ཁོ་འདི་རེད་འདུག་ཌོ་ནལ་ཊམ་གྱི་ཁྲིམས་རྩོད་པ་དེ་ཕིག་སར། ད་ཁོ་རང་གི་ལས་ཀ་གཙང་མ་རེད་ཅེས་ལས་ཀ་གཙང་མ་བཟོ་མཁན་རེད་འདུག་ད་ཧ་གོ་ཡ་ལ། མའི་ཀལ་ཀོ་ཧེན་ལབ་མཁན་དེ་གི་ད་ཁྲིམས་རྩོད་པ། ཌོ་ནལ་ཊམ་གྱི་ཁྲིམས་རྩོད་པ་དེ་གི་ད་ལྟ་སྐྱེ་དམན་གཅིག་ལ་འབུམ་གཅིག་དང་ཁྲི་གསུམ་སྤྲད་འདུག་ད་མི་གཅིག་ལ་དངུལ་སྤྲད་ན་ནོར་འཁྲུལ་མ་རེད་པ་ད། རེད་རེད་ད། ག་རེ་ནོར་ཡོད་མ་རེད་ད། ག་རེ་ད་ག་རེ་འགྲིག་མི་འདུག་ལབ་པ་རེད་ལ་རོ། ད་ག་རེ་འགྲིག་ད་ག་རེ་རྙོག་དྲ་བཤད་བསྡད་ཀྱི་རེད་ལ་ཡ། ད་ངའི་སྐད་ལ་འབུམ་གཅིག་སྤྲད་ན་ནི་ད་ག་འབུམ་གཅིག་ཡོད་ན་ད་འབུམ་གཅིག་སོང་བ། ད་ག་རེ་ནོར་རེད་ད། བྱས་ཙང་། ད་འདི་རེད། སྤྱིར་བཏང་། རྩ་བའི་ཆ་ནས་ཌོ་ནལ་ཊམ་ཡིན་ན་ཁྲིམས་ཐོག་ནས་དཀའ་ངལ་མང་པོ་འཕྲད་ཀྱི་རེད། དཔེ་ཆ་བཞག་ན། རེད། ད་ལྟ་ཇོར་ཇི་ཡ་ལབ་ཡ་དེ་མངའ་སྡེ་དེ་ནས་ མངའ་སྡེ་བྱས། ཇན་ཝ་རི་6་གི་ངོ་རྒོལ་དེ་བྱས། ཨི་ལེག་ཤན་རྫུན་མ་བཟོ་བྱ་ལབ་ཡ་དེ་འུ་ཁྲིམས་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་ཕྱི་ཟླ་དང་པོའི་གི་ཏ་རིག་6་ཇན་ཝ་རི་6་ལབ་ཡ་དེ་གི་ཡ་གྲོས་ཚོགས་གཏོར་ཡ་དེ་ཚོ་ཁོ་གི་ཁྲིམས་འགལ་བཟོ་བྱ་ ཨ་ནི་ཉི་མ་ང་ཚོ་ད་ལྟ་བརྙན་ཐུང་བཟོས་ཡིན་པ་ད་ལྟ་དེ་ཀི་ལ་སི་ཕའི་ཌོ་ཀུ་མེན་ཊི་སྐོར་ལ། ཨ་ནི་ཡིག་ཆ་དེ་ཁ་ཤས་བྱས་ཡིག་ཆ་རྙོག་དྲ་དེ་བྱས། ཡིན་ནས་ད་ད་ལྟ་དེ། ཨེ་རེ་སི་བྱེད་མ་བྱེད་ལབ་ཡ་དེ་ད་ལྟ་བཞི་པ་དེ་རེད་འདུག་དོན་ཚན་བཞི་པ་དེ་ཆེ་ཤོས་ནིའུ་ཡོག་གི་དེ་ག་རེ་ཟེར་ན་ད། ཁོ་རང་གི་སྔས་མ་ཁོ་རང་རྦད་དེ་སྲིད་འཛིན་ཁོ་རང་མ་ལངས་སྔོན་ནས། རེད། 2007་8་དུ་བ་རེད་འདུག་སྤྱིར་བཏང་དེ་གནད་འགག་བྱུང་ཡ་དེ། བྱུང་ཡ་དེ་རེད་རེད། བྱུང་ཡ་དེ་2007་8་དུ་བ་ཁོ་རང་ལ་ད་ལྟ་སྐྱེ་དམན་དེ་ད་ལྟ་ཡས་གཞོན་པའི་སྐབས་སུ་ལ་ཁོ་རང་སྐྱེ་དམན་གཞན་པ་ སྐྱེ་དམན་གཞན་དག་ཞིག་ལ་འབྲེལ་བ་བཟོ་རེད་ཟེར། དེ་འདྲའི་གི་ད་ཕོ་མོ་གི་འབྲེལ་བ་སྡུག་ག་བྱེད་རེད་ཟེར་དེ་འདྲའི་བཤད་གི་འདུག་ད་དེ་འདི་ཙམ་པ་ལ་2016་ལོ་ལ་ཁོ་སྲིད་འཛིན་ལངས་དུས་ཙམ་པ་ལ་བུ་མོ་དེ་གི་ ད་གསར་འགྱུར་སྐད་ཆ་བཤད་ཀྱི་གསར་འགྱུར་ལ་ང་དེ་ལབ་གི་ཡིན་ལབ་ བྱས་ཙང་བྱས་ཙང་། ཌོ་ནལ་ཊམ་ཕུ་གི་དེ་མ་ལབ་ཡ་ཆེད་དུ་མོ་ཁ་གནོན་ཡ་གི་ཆེད་དུ་ཁོ་རང་གི་ཁྲིམས་རྩོད་པ་བརྒྱུད་ནས་བུ་མོ་དེ་ལ་འབུམ་གཅིག་དང་ཁྲི་གསུམ་ཁྲི་གསུམ་སྤྲད་རེད། ད་འདི་ ད་གཙོ་བོ་སླེབས་ས་དེ་ད་མགོ་ནས་མ་ཟེར་ན་རྙོག་དྲ་ཚང་མ་ད་དེ་ནས་སླེབས། ད་དེ་གཞི་ལ་མེད་མེད་རྙོག་དྲ་པ་རེ་པ་རེ་མ་དངོས་གནས་དྲང་གནས་ང་ཚོ་སི་པའི་ཌར་ཝེབ་འདྲ་བོ་ཞིག་མ་འོ་དེ་ད་ཡིན་ནའི་ད་ང་ཚོ་གཙོ་བོ་དེ་ནས་འོ་དེ་ད་རེད་རོ། གསལ་བོ་རེད་བ། ད་འདི་མི་སྒེར་པ་ཅིག་ཡིན་ན། ཁྲིམས་ཀྱི་ཐོག་ནས་ཁྲིམས་འགལ་སྐད་ཆ་མ་རེད་ད། ཡ་རབས་སྤྱོད་སྟངས་ཡ་རབས་སྤྱོད་ས་ར་ད་མོ་རལ་ཨི་ཤུ་ཨེ་ཐི་ཀལ་ཨི་ཤུ་ར་བ། རེད་རེད་རེད། བཟའ་ཟླ་གཉིས་ཀྱི་ད་ཡིད་ཆེས་དེ་ད་འཐུས་ཤོར་འགྲོ་བ་ད་དཀའ་ངལ་འཕྲད་པ་ར་བ། ད་ཡིན་ནའི་ད་ཁོ་གིས་ད་ཁྱོད་རང་ལབ་རྒྱུ་འདྲ་བོ་དེ་ང་ཌོ་ནལ་ཊམ་བྱས་ངེད་ཀྱི་ཁྲིམས་རྩོད་པ་ལ་འབུམ་གཅིག་དང་30་ཁ་ནས་ལབ་རེད། ད་འདི་རྩོད་གཞི་དེ་འདི་ཡིན་ས་ཡོད་ས། རེད་རེད་རེད། སོ་ངེད་ཀྱིས་ག་རེ་ཧ་གོ་སོང་ལབ་ན། ད་མའི་ཀལ་ཀོ་ཧེན་ཁྲིམས་རྩོད་པ་དེ་གི་སྐྱེ་དམན་དེ་ལ་ད་ཁྱོད་རང་ལབ་རྒྱུ་འདུག་ཁོ་རང་ཁ་མ་གྲག་ཡ་ཆེད་དུ་ད་ཌོ་ནལ་ཊམ་གི་ཁྲིམས་རྩོད་པ། དེ་གསར་འགྱུར་ལ་གསལ་བསྒྲགས་མ་བྱེད་རོགས་གྱིས། ཁ་སང་2016་གི་འོས་བསྡུ་འགྲོ་བསྡད་ཡོད་རེད་ད། ཁོ་ལ་གནོད་སྲིད་ཀྱི་རེད་ད། རེད། ཁྱོད་རྒྱབ་སྐྱོར་བྱེད་མཁན་ཉུང་བ་ཡོད་སྲིད་ཀྱི་རེད། རེད། ད་ཁོ་གི་འབུམ་ཁོ་རང་གི་སྒེར་མའི་ཀལ་ཀོ་ཧེན་ཁྲིམས་རྩོད་པ་དེ་གི་འབུམ་གཅིག་དང་ཁྲི་གསུམ་དེ་སྒེར་གྱི་དངུལ་ཐོག་ནས་སྤྲད་འདུག་བ། རེད། ད་ད་ལྟ་ནིའུ་ཡོག་གཞུང་གིས་ག་རེ་ལབ་ཀྱི་འདུག་ལབ་ན། མའི་ཀལ་ཀོ་ཧེན་གྱིས་ང་ཚོ་ལ་ལབ་སོང་། ཊམ་གྱིས་ཁོ་ལ་སྤྲད་ལབ་སོང་། ད་རྩོད་གཞི་དེ་ནོར་འཁྲུལ་དེ་འདི་མ་རེད་པས། ད་ཊམ་གྱིས་ད་ཁ་ཤས་ག་རེ་ལབ་ལབ་ན། ད་སྦས་གསང་བྱས་ནས། ད་ལོ་ཡར་དེ་གིས་ཁྲིམས་རྩོད་པ་དེ་འབུམ་གཅིག་དང་ཁྲི་གསུམ་སྤྲད་རེད། ཡིན་ནའི་ང་ཊམ་རེད་བ། ཊམ་གྱིས་ད་ཁྱོད་ལ་ཨ་ལས། ངེད་ཀྱི་དངུལ་ད་འོས་བསྡུ་གི་དངུལ་ཡིན་ནའི་རེད། ད་འོ་དེ་ག་རེ་ནོར་རེད་ད། ད་སྦས་གསང་ད་གཅིག་གཅིག་ཕྱིར་ལ་ད་འོ་དེ་ད་རྡོག་རྡོག་འོ་དེ་ནོར་འཁྲུལ་ཤོར་བ་ད། ད་དེ་སྤྱིར་བཏང་ད་མང་པོ་ཆགས་འགྲོ་མགོ་སྙོམས་པོ་ད་རྩ་བའི་འདི་ལ་བསྡད་གི་རེད་ད། ག་རེ་བྱེད་རེད་ད། པེ་ཤག་སྤྲད་ན་པེ་ཤག་ང་རང་པེ་ཤག་སོ་བ་ཀྲི་ག་རེ་བྱས་ནས་ང་ཁྲིམས་འགལ་རེད་ལབ་ཡ། ད་དྲི་བ་རྡོག་རྡོག་དེ་ར། ངས་པེ་ཤག་སྤྲད་ན་པེ་ཤག་སྤྲད་པ་ཙམ་ཁྲིམས་འགལ་མ་རེད་བ། ཡིན་ན་ད་ང་ཚོ་བོད་པའི་བཤད་སྟངས་ལྟར་ན་ཡ་རབས་སྤྱོད་བཟང་དུ་དེ་འདྲའི་དུ་མ་རེད། ད་སྡུག་ག་བྱེད་སྟངས་རེད། དེ་ཡིན་ན་ལས་ཁྲིམས་ཐོག་ནས་ག་རེ་བྱས་ནས་ཁྲིམས་འགལ་རེད་ཟེར་ན་ད་ག་རེ་ལབ་གི་རེད་ཟེར་ན་ཁོང་ཚོ་གི་ཌོ་ནལ་ཊམ་ཕུ་གི་ད་སྤྱིར་བཏང་མ་རྩ་བའི་མ་རིང་པོ་ཞེ་པོ་ཡོད་རེད། ཁོ་རང་གི་ཌོ་ནལ་ཊམ་ཕུ་གི་ཁྲིམས་རྩོད་པ་དེ་གི་རྡོ་ཕར་ཚུར་སྐད་ཆ་བཤད་སྟངས་དེ་ཚོ་མ་ཤེས་མ་དགོས་པ་བྱས་ང་གཉིས་རེད་བ། ཨོ་ཁེ། ཨ་ནི་ཁོ་ཚོ་གི་ག་རེ་བྱས་ནས་དེ་མགོ་ལ་ཁྲིམས་ཐག་བཅད་གི་ཡོད་རེད་ཟེར་བ་ཡིན་ན། དེའི་སྐབས་སུ་ལ་2016་ལོ་ཌོ་ནལ་ཊམ་ཕུ་སྲིད་འཛིན་དང་པོ་ལངས་རེད། པེ་ཤག་སྤྲད་བཞག་རྒྱུ་དེ། ཨ་ནི་པེ་ཤག་འབུམ་གཅིག་དང་ཁྲི་གསུམ་དེ་ཏོག་ཙེ་ལ་ཚང་མ་སྤྲད་མི་འདུག་བ། ཕྱེད་ཀ་ཕྱེད་ཀ་སྤྲད་རེད། ཕྱེད་ཀ་ཕྱེད་ཀ་སྤྲད་མཁན་དེ་སུས་བརྒྱུད་ནས་སྤྲད་རེད་ཟེར་ན་པེ་ཤག་དངུལ་ཌོ་ནལ་ཊམ་ཕུ་དངུལ་བྱས། སྤྲད་མཁན་ཁོ་རང་གི་ཁྲིམས་རྩོད་པ་བྱས། བྱས་ཙང་། ཨ་ནི་ཁྲིམས་རྩོད་པ་ལ་ཕྱིས་སུ་ཌོ་ནལ་ཊམ་ཕུ་གི་ཕར་སྤྲད་ཡ་ཞིག་མེད་དེ་རེད། ཕར་སྤྲད་ཡ་དེ་ཁོ་རང་གི་སྲིད་འཛིན་མ་ཆགས་སྔོན་སྲིད་འཛིན་ལངས་དེ་རེད་ནས་འགོ་བཙུགས་གི་ཡོད་པ་བྱས། སྲིད་འཛིན་ཆགས་ལ་ཟླ་བ་ཁ་ཤས་སྲིད་འཛིན་ཐོབ་ཚར་རེད་ནས་དེ་གི་པེ་ཤག་དེ་ད་དུང་པོ་རོ་སེ་སི་ལས་གཞི་དེ་ཚར་མི་འདུག་བ། སྲིད་འཛིན་སྐབས་སུ་ལ་ལས་ཀ་དེ་མཇུག་སྐྱེལ་མི་འདུག་དེ་གི་ཁྲིམས་ཐོག་ནས་ཁྲིམས་འགལ་ཅིག་བརྩི་གི་འདུག་ཁོ་ཚོ། ཨ་ནི་གཉིས་པ་དེ་ག་རེ་བརྩི་གི་རེད་ཟེར་ན། ད་ཨ་རིའི་ནང་ལ་སྤྱིར་བཏང་ཨ་རིའི་ཆབ་སྲིད་ཀྱི་དོ་སྣང་སྤྲད་མཁན་ཡིན་ན་ང་ཚོ་campaign finance law ཟེར་ནས་ད་འོས་བསྡུ་གི་འབྲེལ་བའི་ཐོག་ནས་དཔལ་འབྱོར་ཨ་རིའི་འདྲ་བོ་ཡིན་ན་འོས་ལངས་དུས་ཙམ་པ་པེ་ཤག་རྦད་དེ་ཌོ་ལར་མི་ལི་ཡོན་དང་མི་ལི་ཡོན་ཞལ་འདེབས་རེད་རེད་རེད། དེ་ཚོ་ཡང་བེད་སྤྱོད་གཏོང་སྟངས་ལ་ཁོ་རང་ཁྲིམས་ལུགས་ཟེར་ནས་ཁྲིམས་དམ་པོ་ཞིག་དམ་པོ་དཔེ་ཡོད་རེད། དེའི་པེ་ཤག་དེ་ཕལ་ཆེར་ཁྲིམས་དེ་ནི་མི་མང་ས་ནས་ཞལ་འདེབས་སློང་བཞག་རྒྱུ་དེ་འབྲེལ་བ་ཡོད་ས་ཞིག་པེ་ཤག་ལས་ཀ་ནག་པོ་བྱེད་པ་སྐད་ཆ་ར་ད་ལས་ཀ་སྡུག་ཅག་ བྱས་ཙང་། གལ་སྲིད་ད་དེའི་ཁྲིམས་དེ་བཅོས་རིག་འདྲ་བོ་ཞིག་བྱས་རེད། གལ་སྲིད་ཌོ་ནལ་ཊམ་པ་གི་དེའི་སྐྱེ་དམན་དེ་ལ་པེ་ཤག་སྤྲད་ཡོད་པ་ཡིན་ན། སྤྲད་ཡོད་པ་ཡིན་ན་སྤྲད་ཡ་དེ་གཏན་འཁེལ་བ་ཡིན་ན། ཁོ་གི་ཕར་ཕྱོགས་འོས་ལངས་དུས་ཙམ་པ་ལ་འོས་བསྡུ་གི་དཔལ་འབྱོར་གི་ཁྲིམས་དེ་ཁྲིམས་འགལ་བཟོ་ཡོད་པ་100%་ནས་100་ད་གཏན་འཁེལ་བསྡད་ཡོད་རེད་བ། གང་ཟེར་ན་པེ་ཤག་དེ་བརྒྱུད་ནས་སླེབས་ཀྱི་རེད། བྱས་ཙང་བྱས་ཙང་། དེ་བྱས་ནས་ད་ལྟ་ནིའུ་ཡོག་གི་དཀའ་ངལ་འཕྲད་ས་གཅིག་དེ་རེད། ད་ངས་ལབ་ན་ད་ངས་གནས་ཚུལ་མང་པོ་ཅིག་གོ་ད་ཁྱོད་རང་ཡང་ཧ་གོ་ཡོད་ཀྱི་རེད། ད་ལྟ་དེ་མན་ཧེ་ཏན་ད་ལྟ་ནིའུ་ཡོག་གི་གཞུང་གི་ཁྲིམས་རྩོད་པ་དེ་གི་ད་ཁོ་ལས་ཀ་དཔེ་ཁག་པོ་ཡོད་བསམ་གོ་ད། ཁ་ཅིག་ལ་ན་ཌོ་ནལ་ཊམ་ཡང་ཁོ་རང་ཡིན་ད་དགའ་ན་མ་དགའ་ན་ཁོ་རང་སྤྱང་པོ་འདུག་ད་ཁོ་རང་ལོ་ཡར་ལ་ཁ་ཐུག་དངུལ་སྤྲད་མི་འདུག་ད་ལོ་ཡར་དེ་གཞུང་གི་ཁྲིམས་རྩོད་པ་དེ་ད་བྷྲེག་ཁ་ས་ཨེལ་ཝིན་བྷྲེག་ར། ཁོ་གི་ག་རེ་པུ་རུཕ་ལབ་དགོས་རེད། ད་དཔང་རྟགས་སྟོན་དགོས་ལབ་ན། ཌོ་ནལ་ཊམ་གྱིས་མའི་ཀལ་ཀོ་ཨེན་ལ་དངུལ་མའི་ཀལ་ཀོ་ཨེན་ལ་དངུལ་འདི་སྤྲད་ཤག་མའི་ཀལ་ཀོ་ཨེན་གྱིས་ཊམ་གྱི་སྐད་ཆ་ཉན་ནས་སྐྱེ་དམན་དེ་ལ་འབུམ་གཅིག་དང་ཁྲི་གསུམ་སྤྲད་ཤག་ལབ། ད་འདི་གང་ཚ་པུ་རུཕ་བྱེད་འོ་ད། རེད། ད་ངས་གོ་ཡ་ལ། ད་ངའི་སྐད་ཆ་འདིར་ད་དམངས་གཙོའི་གི་ཚོགས་པ་ཌེ་མོ་ཀྲེཊ་མི་ཁ་ཤས་ཀྱིས་ག་རེ་ཧང་སང་གོ་ལབ་ན། ད་ཁོ་འདི་ག་ཅི་ནས་ཨུ་ཚུགས་རྒྱག་གོ་རེད། ད་འདི་ནང་གི་སྐད་ཆར་ད། ཁ་ཤས་ཀྱིས་དགའ་མི་འདུག་ཁྱོད་སྔོན་ལ་ཡིན་པ་ད་ལྟ། ཁོ་རང་གི་ད་ཌོ་ནལ་ཊམ་ཧོ་ཊེལ་ཡོད་རེད། ཚོང་ཡོད་རེད། ཚོང་གི་ཐོག་ནས་ཁོ་རང་གི་ལས་ཀ་ཁ་ལོ་རེད། ད་ཡིག་ཆ་སུབ་འགྲོ་ཅི་ཊེག་སི་གི་ཐོག་ལ་རྙོག་དྲ་མང་པོ་ད་འོ་འདི་ག་ཅི་བྱེད་དགོས་མ་རེད། ཨ་ལེ་རེད། ད་འོ་འདི་སྐད་ཆ་གོ་གི་འདུག་ད་ཡང་ཁ་ཤས་ཀྱིས་ལབ་ན། འདི་ཕལ་ཆེར་རྩོད་པ་འདི་ཁ་ལོ་ད་ཁེ་སི་འདི་སི་ཊོང་ཡོད་མ་རེད་ལོ། ད་བོད་སྐད་ནང་ག་འདྲ་ལབ་ད་ལྗིད་ཁོག་ཞེ་དྲག་ཡོད་མ་རེད། ཁག་པོ་བྱེད་སྲིད་ཀྱི་རེད། ཁག་པོ་བྱུང་སྲིད་ཀྱི་རེད། བྱས་ཙང་། ད་དེ་རེད་ཨང་། རྩ་བའི་ཆ་ནས་ཁྱོད་རང་ལ་ལབ་ཡ་དེ་ད་ག་རང་རེད། ཡིན་ནའི་ལས་ཁོང་ཚོ་གི་ད་ལྟ་ནིའུ་ཡོག་གི་གཞུང་གི་ཁྲིམས་རྩོད་པ་དེ་གི་ག་རེ་བྱས་ནས་དེ་མགོ་དོ་སྣང་སྤྲད་གི་རེད་བསམ་ན། ང་རང་གི་བསམ་ཚུལ་བྱས་པ་ཡིན་ན། ད་ལྟ་དེ་ཁྲིམས་དེ་དང་པོ་ཁྲིམས་ད་བང་རིམ་འདྲ་བོ་བསྒྲིགས་ན་ཁྲིམས་དང་པོ་མཉམ་པོ་བཟོ་བཙུགས་རེད། དང་པོ་དེ་བཙུགས་ཡ་གལ་དཀའ་ལས་ཁག་པོ་འདུག་བྱས་ཙང་། ཡིན་ནའི་ལས་ད་ལྟ་ཌོ་ནལ་ཊམ་པ་གི་སྔས་མ་ཌོ་ནལ་ཊམ་པ་ཁོ་རང་གི་ཁྲིམས་རྩོད་པ་བྱས། མའི་ཀལ་ཀོ་ཧེན་ཡོད་པ་བྱས། ཁོ་གི་ད་དཔེ་རྒྱབ་སྐྱོར་ཞེ་པོ་བཟོ་གི་འདུག་ཌོ་ནལ་ཊམ་པ་ལ་རྒྱབ་སྐྱོར་བཟོ་གི་ཡོད་མ་རེད། ད་ཡང་ཌོ་ནལ་ཊམ་པ་ཁོ་གཉིས་དང་འགལ་ཟླ་འགྲོ་ཚར་བ་ཁོ་རང་། ཡིན་ནའི་ཁོ་གི་ད་ལྟ་གཞུང་གི་ཁྲིམས་རྩོད་པ་ལ་རོགས་པ་ཞེ་པོ་བྱེད་གི་འདུག་ཌོ་ནལ་ཊམ་པ་སྔས་མ་ཁྲིམས་འགལ་བཟོ་ཡོད་པ། Star witness ལབ་ད་ཝིཊ་ནེ་སི་ཡོད་ན་མེད་ན་རེད། བྱས་ཙང་དེ་བྱས། གཉིས་པ་དེ་ཁོང་ཚོ་གི་ཁ་ཚོན་གསར་འགྱུར་ནང་ནིའུ་ཡོག་ཊའིམ་སི་ག་རེ་ལབ་ཤག་ཟེར་ན། ཌོ་ནལ་ཊམ་པ་ཁོ་རང་གི་པེ་ཤག་སྤྲད་རྒྱག་ས་བུད་མེད་སི་ཊོམ་ཌེ་ནི་ཡལ། ཁོ་སླེབས་ཀྱི་རེད་ལབ་གི་འདུག་ཨ་ལེ། ཁོ་སླེབས་ཀྱི་རེད་ལབ། ད་སྤྱིར་བཏང་བཟོ་བ་ན། རྩ་བའི་ཆ་ནས་ད་ལྟ་དེ་གི་གྷི་རེན་ཌི་ཇུ་རི་ལབ་ཡ་དེ་མི་16་དེ་ཁོང་ཚོ་གཟའ་ཟླ་བ་བྱས། ཨ་ནི་གཟའ་ལྷག་པ་བྱས། ཕུར་བུ་ལ་ཐུག་ཡས་དྲན་སོང་། ཡིན་ན་ཁ་ཚོ་ཁོང་ཚོ་ཐུག་མི་འདུག་ཐུག་མི་འདུག་བྱས་ཙང་ད་དེ་རིང་ད་ནང་ཤོད་སྐད་ཅིག་ཅིག་ཐོས་ཀྱི་རེད། ངས་ད་གིན་གསར་འགྱུར་ནང་ཅིག་ཚེ་ཡིན་རོགས་མ་ཟེར། ཅིག་བྱས་ན་སི་ཊོམ་ཌེ་ནི་ཡལ་ལབ་ཡ་དེ་སླེབས་ནས་དཔེ་ད་གྷི་རེན་ཌི་ཇུ་རི་ལ། ད་ལྟ་འགྲོ་བསྡད་ཡོད་རེད། འགྲོ་དང་འགྲོ་བཞིན་པ་ཅིག་བྱས་ན་ཤེས་ཀྱི་རེད་བ། ཡིན་ན་གནས་ཚུལ་ཡིད་སླེབས་སོང་ན་ང་གཉིས་ཤེས་ཤེས་ཀྱི་ཟེར་བ། དེ་བྱས་ཨ་ནི་གཉིས་པ་དེ། ད་ལྟ་འདི་ལ་འོ་དྲན་སོང་། ངས་ག་རེ་བྱས་ནས་ད་ལྟ་དེ་མགོ་དོ་སྣང་སྤྲད་གི་ཡོད་བསམ་གི་འདུག་ཟེར་ན། གལ་སྲིད་ནིའུ་ཡོག་གི་གཞུང་གི་ཁྲིམས་རྩོད་པའི་གི་ཌོ་ནལ་ཊམ་དེ་ད་ལྟ་ཁྲིམས་དེ་ལ་ཐོབ་པ་ཡིན་ན། དེ་ཐོབ་པ་ལ་རྐྱེན་གི་ཁྲིམས་མི་ལུས་མེད་ཁོ་གི་ཁྲིམས་འགལ་མང་པོ་ཞིག་བཟོ་ཚར་རྒྱུ་རང་ཤུགས་གི་པུ་རུཕ་བཟོ་བཞག་གི་ད། བྱས་ཙང་། དཔེ་ཆ་བཞག་པ་ཡིན་ན་ཁྱོད་གི་ཁྲིམས་ཀ་བ་དེ་ཁྲིམས་འགལ་བཟོ་ཡོད་པ་ཡིན་ན། ཁ་དང་ག་དེ་ཚོ་བྱས་ཡོད་པ་100%་ནས་100་རེད། བྱས་ཙང་བྱས་ཙང་། དེ་བྱས་ནས་ཁོ་ཚོ་ཞུ་གཅིག་འདུག་ད་རེད་རེད་རེད། ཞུ་གཉིས་ཟེར་ཡ་ཐག་ཤི་འདྲ་བོ། ད་དེ་ང་ཚོ་ཧ་གོ་མ་ད་ཁྱོད་རང་ཞུ་ལ་ཧ་གོ་ཡོད་ཀྱི་རེད། ད་དེ་ཁྲིམས་རྩོད་པས་ཁོ་རང་ཚོ་ནང་ལོགས་ཀྱི་ཁ་ཕྱོགས་ལབ་རེད། སི་ཊྲེ་ཊི་ཇི། ད་དེ་གཅིག་ལ་ད་ང་ཚོ་བདུན་ཕྲག་གཅིག་གཉིས་ནང་ཧ་མ་ད་ག་དུས་ཧ་གོ་ཡོད་ན། གོམ་པ་དང་པོ་དེ་རྒྱག་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། ད་དེ་གཅིག་བྱས། ད་གནས་ཚུལ་གསར་བ་སླེབས་ཀྱི་སླེབས་ཀྱི་ང་ཚོས་ཀྱི་འགྲེལ་བཤད་རྒྱག་ཆོག་གི་རེད་བ། ད་དེ་གཞན་པ་ཅིག་འདི་འདུག་ད་སྐད་ཆ་འདི་ཏིས་གཞན་པ་ཅིག་ལ་ཁྲིད་ན། རི་པབ་ལི་ཀན། སྤྱི་མཐུན་ཚོགས་པའི་ཁོ་རང་ཚོའི་ནང་ལོགས་ནས་ད་འདི་ལྟ་སྟངས་ཅིག་ཡོད་མ་རེད། ད་འདི་ད་ལྟ་རྣམ་པ་ཚོ་ཁ་ཤས་ཧ་གོ་ཡོད་ཀྱི་རེད། ད་ཌོ་ནལ་ཊམ་ད་ལངས་ཡ་ཡིན་ཤག་རེད་བ། ད་ད་ལྟ་དམིགས་བསལ་གསལ་བསྒྲགས་བྱས་ཡོད་མ་རེད་བ། ལངས་ཡ་རེད་ད། ཌོ་ནལ་ཊམ་ལངས་གི་ཡིན་ལབ་གི་ད། ལངས་གི་ལབ་ས། ལངས་གི་ལངས་གི། ད་ད་ལྟ་ཕློ་རི་ཌ་ག་ཝར་ནར་བློན་ཆེན་ཞིག་བ། རེད་རེད། ཌི་སན་ཊིས་ཡོད་རེད། ཁོ་གིས་ཡང་ཞེ་དྲག་ལབ་མ་ལབ་འགྲོ་བྱས། ཁོ་རང་སྤྱི་མཐུན་ཚོགས་པ་རེད་ཡིན། ཡ། ད་ཁོ་ཚོ་གཉིས་འགྲན་བསྡུར་ཨ་མ་ཅིག་ཡིན་གྱི་རེད། ད་གྲོས་ཚོགས་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལབ་ན། སྤྱི་བཏང་གི་གྲོས་ཚོགས་ནང་ལོགས་སྤྱི་མཐུན་ཚོགས་པ་ཁོང་ཚོ་གི་ད་སྤྱི་མཐུན་ཚོགས་པ་སྤྱི་བཏང་གི་ད་འདི་ད་100%་political motivated བས། དམངས་གཙོ་ཚོགས་པ་རང་གི་ད་ཌོ་ནལ་ཊམ་ནག་པོ་བཟོ་ཡ་ཆེད་དུ་རེད་ལབ། ད་འདི་དོན་དག་འདུག་ཨ། ད་འདི་དོན་དག་ཡོད་རེད་ད། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་Judiciary Committee ལབ་ཡོད་འདུག་ད་ཁྲིམས་ཀྱི་ཚོགས་ཆུང་ལབ་དགོས་རེད། འོ་དེ་ནང་རི་པབ་ལི་ཀན་ད་ཁ་ཤས་ཀྱིས་ག་ལབ་ལབ་ན། ཨེལ་ཝིན་བྷ་རེག་ད་ལྟ་ནིའུ་ཡོག་གི་ཁྲིམས་རྩོད་པ། གཞུང་གི་ཁྲིམས་རྩོད་པ་འདི་ཁྱོད་རང་གི་proof དང་evidence དཔང་རྟགས་ཀྱི་ཡིག་ཆ་ཚང་མ་ང་ཚོ་ལྟ་དགོས་ཡོད། སྟོན་དགོས་ཡོད། ད་འདི་ཨེ་འདྲ་འདྲ་བོ་ད་འདི་ད་ལྟ་ཆབ་སྲིད་ཀྱི་རྙོག་དྲ་ཆེན་པོ་འགྲོ་བསྡད་ཤག་ཨ་ནི་འོ་དེ་ཁྱོད་རང་གཞན་པ་ད་དོ་སྣང་བྱུང་སོང་དེ་འདི་སྐོར་ལ། ད་ད་ག་རང་རེད། ཁྱོད་རང་ཟེར་རྩ་བའི་ཆ་དེ་སྐོར་ལ་ཁྱོད་རང་གི་ད་ལྟ་ལབ་བཞག་ཡ་དེ་མ་གཞི་ང་དམིགས་བསལ་གྱི་ཧན་མི་འདུག་ཡིན་ན་ངས་གི་འདི་ལབ་དགོས་དྲན་སོང་། ད་ལྟ་ང་ཚོ་མི་མང་ཟེར་གི་ན་འདྲ། མང་ག་ཅིག་གི་གོ་རྟོགས་འཕེལ་ཆེད་དུ་ཁ་ཤས་གི་ལབ་ན། ད་ཌོ་ནལ་ཊམ་ཁྲིམས་ཐོག་ནས་ཉེས་ཆད་ཕོག་པ་ཡིན་ན་སྲིད་འཛིན་ལངས་ཆོག་གི་རེད་པས་ལབ་ཡ། ཨ་ལས་འོ་འདི་གལ་ཆེན་པོ་རེད་ད། ད་སྤྱིར་བཏང་རྩ་བའི་གི་ཆ་བཤད་པ་ཡིན་ན་ཨ་རི་གི་རྩ་ཁྲིམས་ནང་ལོགས་ལ་སྲིད་འཛིན་ལངས་ཡ་ལ་གཙོ་ཆེ་ཤོས་འདྲ་བོ་དེ་ཆ་རྐྱེན་གསུམ་ཞིག་དགོས་གི་འདུག་ཆ་རྐྱེན་དང་པོ་དེ་རང་ལོ་36ཡིན་པ་བྱས། 36 ཨོ་ཁེ། 36 རེད། 35 རེད། 36 རེད་དྲན། 36 ཡིན་གྱི་རེད་ད། 35 62 36 རེད། 36། ཨ་ནི་ཨ་རི་སྐྱེས་དགོས་རེད་བ། ཨ་ནི་གཉིས་པ་དེ་ཨ་རི་ལ་སྐྱེས་ཡ་བ་བྱས། གསུམ་པ་དེ་ཉུང་མཐའ་ལ་ཨ་རི་ལ་སྐྱེས་པ་ཡིན་ན་ལས་ཨ་རིའི་ནང་ལོགས་ལ་ལོ་14བསྡད་ཡ་བ། ཨ་ལས། ད་དཔེ་ཆ་བཞག་ན་ཁྱོད་རང་ཨ་རི་ལ་སྐྱེས་པ་ཆ་ཞོག་ར། ལོ་གཅིག་སྐབས་སུ་ནས་ཁྱོད་ལུང་པ་གཞན་དག་ཅིག་ལ་འགྲོ། ཚུར་སླེབས། ལོ་37ལ་ཚུར་སླེབས་སྲིད་འཛིན་ལངས་གི་ཟེར་ན་ལངས་ཆོག་གི་ཡོད་མ་རེད། བྱས་ཙང་། གང་ཡིན་ཟེར་ན་ཁྱོད་ལོ་14ཨ་རིའི་ནང་ལ་བསྡད་ཡོད་མ་རེད། རེད་རེད་རེད། ཆ་རྐྱེན་དེ་གསུམ་གཅིག་པོ་རེད་ཤག་མ་གཞི། ཨ་ལས། ཁྲིམས་ཀྱི་ཁོ་རང་ཉེས་ཆད་ཕོག་པ་ཡིན་ན་འདྲ། ཁྲིམས་ཁང་ནང་ལ་ཡོད་པ་ཡིན་ན་འདྲ། བྱས་ཙང་། དེ་མ་ཟད་ཁོ་རང་ཨ་ལས་དང་པོ་སྲིད་འཛིན་དེ་ཕ་གི་བཙོན་ཁང་ནང་ལ་བཞག་པ་ཡིན་ན་ལས་ཁོ་རང་ལངས་ཆོག་གི་ད། ད་ལྟ་སྔས་མ་ལ་ད་དཔེ་འདྲ་བོ་ཅིག་བཞག་པ་ཡིན་ན་སྔས་མ་1920ལོ་ལ་ད་ལྟ་ཨ་རི་གི་སྤྱི་མཐུན་ཚོགས་པའི་གི་མི་ཞིག་1920ལོ་ལ་ཌེབ་སི་ལབ་ཡ་ཞིག་ཁོ་རང་བཙོན་ཁང་ནང་ལ་ཡོད་པའི་སྐབས་ཡར་ལངས་དུས། སྲིད་འཛིན་ལངས་དང་ཨ་ཐོབ་ཐོབ་མི་འདུག་ད། ཨ་ལས། མང་པོ་ར་བྱས་ནས་ཁོ་རང་བཙོན་ཁང་ནང་ལ་ཡོད་རེད་ད། ཁྲིམས་ཐོག་ནས་ཉེས་ཆད་ཕོག་ནས། ཁོ་རང་ཁྲིམས་ཁང་ནང་འགྲོ། ཁོ་རང་ཁྲིམས་ཤོག་ཚང་མ་ཁྱེར། རེད་རེད། ཁོ་རང་བཙོན་ཁང་ནང་ལ་ཡོད་པའི་སྐབས་སུ་སྲིད་འཛིན་ལངས་རེད། དེ་ཡིན་དུས་ཙམ་པ་ད་ཅིག་གསལ་བོ་བཟོ་ཡ་ཅིག་ལ་ཌོ་ནལ་ཊམ་ཁོ་རང་ད་གལ་སྲིད་བཙོན་ཁང་ནང་འགྲོ་བ་ཡིན་ནའི་ད་ཡར་ལངས་ཡ་ཡོད་རེད་བ། ཐོབ་མ་ཐོབ་ལབ་ཡ་དེ་དུ་མི་མང་གི་བསམ་བློ་གཏོང་ཤུགས་རེད་རེད་རེད། ལོགས་ཀ་ཡིན་ར། རེད་རེད་རེད། ཡིན་ནའི་ཁྲིམས་ཐོག་ནས་ལངས་ཆོག་གི་རེད་པས་ཟེར་ན་ལངས་ཆོག་གི་རེད། ཨོ་ཁེ། ད་དེ་སྤྱིར་བཏང་བརྗོད་ཚར་བ་ཞིག་ཡོད་ད། ཨ་རི་གི་ང་མཐའ་མ་དེ་ལབ་པ་ཡིན་ན་ཡང་ཁྲིམས་གོ་ཤེས་རེད་ལ། ལ་ད། གལ་སྲིད་ཁྱོད་རང་ཁྲིམས་ཀྱི་ནང་ནས་ཉེས་ཆད་ཕོག་དབྱིན་ཇིའི་ནང་ནས་criminal record ལབ་གི་འདུག་དེ་འདྲ་ཡོད་པ་ཡིན་ན་ཁྱོད་རང་འོས་ཤོག་བླུག་ཡག་གི་ཐོབ་ཐང་ཡོད་མ་རེད། རེད་རེད་རེད། ཕེ་ལོ་ནི་ཡོད་ན། ཕེ་ལོ་ནི་ཡོད་ན། རེད་རེད་རེད། ཡིན་ནའི་ལས་criminal record མ་གི་ཁྱོད་རང་ཁྱད་མཚར་རོ། ཡར་ལངས་ན་འགྲིག་གི་རེད། ལངས་ཆོག་གི་རེད། ད་དེ་ངས་ག་རེ་བསྟན་གི་འདུག་ཟེར་ན། ཨ་རི་གི་འོས་ཤོག་བླུག་ལབ་ཡ་དེ་འོས་བླུག་ཡ་དེ་རྩ་ཆེན་པོ་ག་ཚོད་ཡིན་པ་བསྟན་གི་འདུག་དྲན་གི། རེད་རེད་རེད་རེད། རེད་རེད་རེད། I think, you know, voting is more important than running a campaign. རེད་རེད་རེད། གལ་སྲིད་ཁྱོད་རང་གིས་མི་བསད་ད་བཙོན་ཁང་ནང་འགྲོ་བྱས་ན་འོས་དེ་འཕྲོག་གི་རེད་བ། བྱས་ཙང་ལ། ཡིན་ནའི་ཁྱོད་མི་བསད་ཐུབ་ཅིག་སྲིད་འཛིན་ལངས་ཡ་ཡོད་ལབ་ར། འོ་བྱས་ཙང་ད། ཁྱད་མཚར་ར། Legally speaking ངས་ཁ་སང་ནས་ལབ་ཡིན་པ། ཨ་རི་གི་ཁྲིམས་དེ་ཕྱོགས་གཅིག་ནས་དེ་ཡོད་རེད། ད་ཁྲིམས་ཐོག་ནས་བཤད་པ་ཡིན་ན་བྱས་ཙང་དེ་རེད། དཔེ་ཁྱད་མཚར། ད་དུས་ཚོད་གཅིག་ལ་མི་གཅིག་ཡོད་ལས་ཀ་སྡུག་ཅག་བྱས་ནས་ད་ལྟ་སྲིད་འཛིན་ཐོབ་ན་ད་དཔེ་ཁྱད་མཚར་ར། རེད་དེ་པ་ད་ང་ཚོ་ད་ད་རིང་བརྙན་ཐུང་འདི་མཇུག་སྒྲིལ་ན་ར། ད་ང་ཚོ་བདེ་ཆེན་བཟང་པོ་ང་ཚོ་གཉིས་ཀྱིས་ད་རྒྱབ་ལྗོངས་ཀྱི་འགྲེལ་བཤད་ཡག་པོ་ཁ་ལོ་ད་འགྲེལ་བཤད་རྒྱག་ཡ་བའི་གི་རེ་བ་དང་། ད་ལྟ་གནས་ཚུལ་འདི་ད་ལྟ་ཚ་བོ་བྱས་ཨ་ནི་འགྲོ་བཞིན་པའི་སྒང་རེད་བ། བྱས་ཙང་ལ། ཨ་ནི་ཕལ་ཆེར་བརྙན་ཐུང་གཉིས་པ་གསུམ་པ་ཕལ་ཆེར་མགྱོགས་པོ་སླེབས་ཀྱི་རེད་བསམ་གྱི་འདུག་ད་གནས་ཚུལ་འགྱུར་བ་འགྲོ་གི་འདུག་100%ང་གཉིས་གལ་སྲིད་ད། དེ་རིང་ལ་ཁོང་ཚོ་གི་མ་གི་grand jury ལ་དེ་ཐུག་ར། སང་ཉིན་གནངས་ཉིན་ཚང་མ་མུ་མཐུད་ནས་འགྲོ་གི་རེད། གལ་སྲིད་རྣམ་པ་ཚོ་ད་ལྟ་དེ་འདྲའི་འདྲ་བོ་ལ་དབྱིངས་འདུག་དེ་འདྲའི་འདུག་པ་ཡིན་ན་དེའི་མཐའ་ལ་ང་ཚོ་མཆན་བྲིས་འདུག་གནས་སྟངས་དེ་ག་རང་སྒང་ལ་ག་རེ་ཐོན་པ་ཡིན་ན་ང་ཚོ་དོན་ཚན་གཉིས་པ་གསུམ་པ་ཚོ་མུ་མཐུད་ནས་བཟོ་ཡོང་གི་ར། བདེན་པ་རེད་རེད་རེད། རེད་མ་རེད། རེད། འདི་ད་ག་རང་མཚམས་བཞག་ཡིན། ཨ་ནི་དགའ་རྟགས་དང་གནས་ཚུལ་དེ་གང་མང་པོ་སྤེལ་རོགས་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ།